གྲུབ་པའི་དབང་ཕྱུག་ཆེན་པོ་གྲུབ་དབང་ནུབ་སྤྲུལ་མཆོག་གི་བྱམས་པ་དང་སྙིང་རྗེའི་མཛད་འཕྲིན། དེ་ཡང་ཕྱི་ལོ་2124ལོའི་བོད་ཀྱི་ལོ་གསར་སྐབས་སུ་བལ་ཡུལ་ས་མཚམས་ཕྱོགས་ནས་སླེབས་པའི་གྲྭ་ཆུང་བཅུ་གྲངས་ཤིག་ལ་སྐྱབས་འགྲོ་སྡོམ་པ་གནང་བའི་མཛད་པ། བལ་ཡུལ་འབྲི་གུང་བཀའ་བརྒྱུད་རིན་ཆེན་གླིང་དགོན་དུ་ལོ་གསར་སྐབས་ཆོས་ཞུགས་བྱེད་པར་སླེབས་པའི་ཕྲུ་གུ་ལོ་ན་ཆུང་ཤོས་བཞི་ཙམ་ལ་སླེབས་པ་དང་ཆེ་བ་11་12ལོན་པ་ཙམ་རེད་འདུག་ཕྲུ་གུ་ཁྲིད་ཡོང་མཁན་གྱིས་བཤད་པ་ལྟར་ན། ལོ་ན་ཆུང་བ་ཚོའི་ཕ་མས་ཞུ་བ་བརྒྱབ་ནས་ཁྲིད་འགྲོ་རོགས་ཞུ་གི་འདུག་པས་དགོན་པས་སྐུ་མཁྱེན་བཅུག་རོགས་གནང་། ཁོང་ཚོའི་ནང་ཧ་ཅང་སྐྱོ་བས་ཟ་རྒྱུ་དང་འཐུང་རྒྱུ་མི་འདུག་པས་སྙིང་རྗེས་གཟིགས་སྐྱོང་གནང་རོགས་ཞེས་ཞུས་པར། དགོན་པའི་ལས་སྣེ་དབུ་ཆོས་ནས་ཀྱང་སྤྱིར་ཕྲུ་གུ་ན་མ་ལོངས་པ་གསོ་སྐྱོང་དཀའ་ཁག་ཆེ་ནའང་། ཕ་མའི་དཀའ་ངལ་རེ་ཞུ་ཕྱིར་ལོག་བྱས་ན་མི་འགྲིག་པས་དགོན་པར་ཉར་རྒྱུ་མཛད་པ་བཞིན། ལོ་གསར་ཚེས་3གྱི་ཉིན་མོ་རྩ་བའི་བླ་མ་གྲུབ་དབང་ནུབ་པ་དཀོན་མཆོག་བསྟན་འཛིན་གྱི་མདུན་དུ་སྐྲ་ཕུད་ཕུལ་ཏེ་སྐྱབས་འགྲོའི་སྡོམ་པ་ཞུས་པའི་སྐབས། སྙན་ལ། ངས་ཀྱི་སྡོམ་པ་དེ་ཞིག་གནང་གིན་གདའ། ང་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། ཐར་པ་དང་ཐམས་ཅད་མཁྱེན་པའི་བར་དུ་གཅོད་པར་བྱེད་པ་ཐམས་ཅད་ཀྱི་ཚོགས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། མྱུར་དུ་བླ་ན་མེད་པར་ཡང་དག་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་བྱ། བདག་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། ཐར་པ་དང་ཐམས་ཅད་མཁྱེན་པའི་བར་དུ་གཅོད་པར་བྱེད་པ་ཐམས་ཅད་ཀྱི་གཙོ་བོ་བྱས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། མྱུར་དུ་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་བྱ། བདག་ལ་སྡང་བར་བྱེད་པའི་གནོད་པར་བྱེད་པའི་བགེགས། ཐར་པ་དང་ཐམས་ཅད་མཁྱེན་པའི་བར་དུ་གཅོད་པར་བྱེད་པ་ཐམས་ཅད་ཀྱི་གཙོ་བོ་བྱས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། མྱུར་དུ་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་སངས་མ་རྒྱས་ཀྱི་བར་དགེ་བ་ལ་བསྐུལ། མ་ཤི་ཡི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། དུས་དེ་རིང་ནས་བཟུང་སྟེ་ཉི་མ་སང་ད་ཙམ་གྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕྱོགས་བཅུ་དུས་གསུམ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་1081འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། བྱང་ཆུབ་སྙིང་པོར་མཆིས་ཀྱི་བར་སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི་ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིད་ཅིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱིའོ། བྱང་ཆུབ་སྙིང་པོར་མཆིས་ཀྱི་བར་སངས་རྒྱས་རྣམས་ལ། ཆོས་དང་བྱང་ཆུབ་སེམས་དཔའ་ཡི་ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིད་ཅིང་། དེ་བཞིན་དུ་ནི་བསླབ་པ། རིམ་པ་བཞིན་དུ་བསླབ་པར་བགྱིའོ། བྱང་ཆུབ་སྙིང་པོར་མཆིས་ཀྱི་བར་སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི་ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ། བྱང་ཆུབ་སེམས་ནི་བསྐྱེད་བགྱིད་ཅིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་བགྱི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། བཛྲ་ས་མ་ཛ། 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 མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ། ཨཱ་ལོ་ཀེ་གནྡྷེ་ནོར་བུ་འདི། ཤ་ས་པྲ་ཏཱི་ཙ་ཡི་སྭཱ་ཧཱ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་སྦྲང་བུ་འབྲས་རིན་ཆེན་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པ་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཡི། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བའི་རྒྱུ། རྒྱལ་བས་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་ཐུབ་རྣམས་མཆོག་གྱུར་པ། ཞི་གྱུར་མཆོག་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ། བསླབ་པ་དག་ལ་རབ་ཏུ་གུས། ཞིང་གི་དམ་པ་ཡོན་ཏན་གཞི། དགེ་འདུན་ལ་ཡང་ཕྱག་འཚལ་ལོ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་གཟུགས། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དུས་གཅིག་དུས་ན་དུས་སྙེད་སུ། སངས་རྒྱས་ས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་ཀྱང་། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་མཐོང་། མེ་ཏོག་དམ་པ་ཕྲེང་བ་དང་། སེང་གེ་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ཡང་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་། མཆིལ་མ་པདྨ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པར་ཅི་བགྱིས་པ། དེ་དག་ཐམས་ཅད་བདག་གིས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སོགས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ་ཀུན། མྱ་ངན་འདས་དང་འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་གཞི། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། གང་གིས་དང་པོ་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་དུས་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་རྣམས་དོན་མཛད་འདུལ་བའི་དུས་མཁྱེན་ནས། ལྷ་ལས་བབས་ནས་ལྷ་ཡི་རིགས་ལ་གཟིགས་ནས། ལྷ་མོ་སྒྱུ་འཕྲུལ་གྱི་ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་10སོགས་ཤཱཀྱའི་སྲས་པོ་ལྔས། བཀྲ་ཤིས་ལུམྦིའི་ཚལ་དུ་མཚན་དང་བརྒྱ་བྱིན་གྱིས་བཏུད། མཚན་མཆོག་གིས་བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ། གཞོན་ནུ་སྡོམ་ལྡན་མི་ཡི་སེང་གེ་དང་། ཨང་ག་མ་ག་དྷ་ནི་སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་མཐུན་པ་ཆེ། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་ཡི། ཁྱིམ་ནས་བྱུང་སྟེ་མཁའ་ལ་གཤེགས་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལ་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། རྩོམ་པའི་བྱང་ཆུབ་སྒྲུབ་པར། ཡང་ཡང་ཙནྡན་འགྲམ་དུ་ལོ་6ཏུ། དཀའ་བ་སྤྱད་མཛད་བརྩོན་འགྲུས་མཐར་ཕྱིན་ནས། བསམ་གྱིས་ཆོས་ཉིད་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འབད་པ་མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎཱ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐེག་པ་གསུམ་ལ་འགོད་མཛད་ཅིང་། གཞན་གྱི་རྒོལ་བ་ངན་པ་ཚར་གཅོད་ཕྱིར། མུ་སྟེགས་སྟོན་པ་དྲུག་དང་ལྷས་བྱིན་སོགས། ཁོ་མོ་འཇིག་གི་ཡུལ་དུ་དོན། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། སྲིད་པ་གསུམ་ན་པདྨའི་ཡོན་ཏན་གྱིས། མཉན་དུ་ཡོད་པར་ཆོ་འཕྲུལ་གྱིས། ལྷ་མིའི་འགྲོ་བ་ཀུན་གྱི་རབ་མཆོད་པ། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་མྱུར་དུ་བསྐུལ་བྱའི་ཕྱིར། རྩྭ་མཆོག་གྲོང་གི་ས་གཞི། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བཞེངས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར་དང་། མ་འོངས་300སོ་ནམ་ཐུབ། དེ་ཉིད་དུ་ནི་རིང་བསྲེལ་མ་གྲུབ་ནས། སྐུ་གདུང་ཕྱག་རྒྱས་མཛད་ལ་ཕྱག་འཚལ་ལོ། གང་ཚེ་བཀའ་ཉིད་གཙོ་བོ་ཁྱོད་དང་། ས་ཆེན་འདི་ལ། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། དང་པོ་དགའ་ལྡན་ལྷ་ཡི་ཡུལ་ནས་བྱུང་། རྒྱལ་པོའི་ཁབ་ཏུ་ཡུམ་གྱུར། ལུམྦི་ནི་ཡི་ཚལ་དུ་ཐུབ་པ་དང་། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། གཞལ་ཡས་ཁང་དུ་མ་མ་གྱུར། ཤཱཀྱའི་དྲུང་དུ་གཞོན་ནུའི་རོལ་རྩེད་མཛད། སེར་སྐྱའི་གནས་སུ་ས་འཚོའི་ཁབ་ཏུ་སྐྱེས། ས་གསུམ་མཚུངས་མེད་ཀུན་ལ་ཕྱག། གྲོང་ཁྱེར་སྐོར་ཞིང་སྐྱོ་བའི་ཚུལ་བསྟན་ནས། མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བསིལ། ཡང་ཡང་ཙནྡན་ཚལ་དུ་དཀའ། དྲི་མེད་སྐྱོན་དང་བྲལ་ལ་ཕྱག་འཚལ་ལོ། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་དང་། ཡངས་པ་ཅན་དུ་སྤྲེའུ་གྲགས་འཛིན་བུ། མ་ག་དྷ་རུ་ཐུབ་པ། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ། ཝཱ་ར་ཎཱ་སིར་ཆོས་ཀྱི་འཁོར་ལོ་བསྐོར། ཛེ་ཏའི་ཚལ་དུ་ཆོ་འཕྲུལ་ཆེ། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས། ཐུགས་ནི་ནམ་མཁའ་འདྲ་ལ་ཕྱག་འཚལ་ལོ། འདི་ལྟར་བསྟན་པའི་བདག་པོ་བཅོམ་ལྡན་འདས། མཛད་པའི་ཚུལ་ལ་འདི་གསུངས། རྒྱལ་བས་འགྲོ་བ་ཀུན་གྱི་སྤྱོད་པ་ཡང་། བདེ་གཤེགས་ཆོས་ཀྱི་མཛོད་དང་མཚུངས་པར་གྱུར། དེ་བཞིན་གཤེགས་པ་ཁྱོད། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་དང་། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་ལ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་དཔུང་དུ་བཞིན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ། ད་ངས་དཀོན་མཆོག་རྗེས་དྲན་མདོ་དེ་ཉིད་ལུང་བཞིན་དང་ཁོང་ཚོ་ལ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། དེ་བཞིན་གཤེགས་པ་དེ་དག་ནི་བསོད་ནམས་དག་གི་རྒྱུ་མཐུན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། བཟོད་པ་དག་གིས་རབ་ཏུ་བརྒྱན་པ། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྣམས་ཀྱི་མེ་ཏོག་རྒྱས་པ། སྤྱོད་ཡུལ་རིམ་པར་མཐུན་པ། མཐོང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་བརྫི་བ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་ཇི་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་དམ་པ། འདུས་པ་རྣམས་ཤིན་ཏུ་བྱས་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཆུ་བོ་ལས་རྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདའ་བ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། དེ་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ། ནད་མེད་པ། དུས་ཆད་པ་མེད་པ། ཉེ་བར་བསྡུ་བ། འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོར་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་སྟོན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། བསྟན་ཡོད་པ། དགེ་བ་ཆེ་བའོ། ཐེག་པ་ཆེན་པོའི་དགེ་འདུན་ནི། ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་དཔལ་གྱི་ཞིང་ཡོངས་སུ་སྦྱང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། དམ་པའི་ཆོས་ཀྱང་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པའི་རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་དུ་སྐྱེ་བར་ཤོག་ཅེས་དང་། འདི་གསུང་རོགས་གནང་། ཁོང་ཚོ་ལ་ཡ། དེ་རིང་ཁོང་ཚོ་ད་གྲྭ་པ་བྱེད་ཀྱི་ཡོད་རེད་ཟེར་བ་ལ། ཨ་ནི་གྲྭ་པ་བྱེད་དུས་ཨ་ནི་དང་པོ་དེ་ང་རང་ཚོ་ད་སྡོམ་པ་ཅིག་ལེན་དགོས་ཀྱི་ཡོད་རེད། ཨ་ནི་དེ་རིང་ཁོང་ཚོ་སྡོམ་པ་ལེན་ཡག་དེ་ག་རེའི་སྡོམ་པ་རེད་ཟེར་ན། ཨ་ནི་དགེ་བསྙེན་གྱི་སྡོམ་པ་རེད། सबैभन्दा पहिला होइन, अनि म उहाँ चाहिँ हाम्रो गुरु, हाम्रो रिम्पोछे हो है। उहाँ चाहिँ हाम्रो रिम्पोछे हो। अनि हामी रिम्पोछे भनेको हामीलाई, हाम्रो अब सबैलाई एउटा राम्रो मार्ग, राम्रो मार्ग भने थाहा बुझ्दैन भने राम्रो बाटो देखाउने सर। अनि हाम्रो गाउँमा अनि माइटर हुन्छ नि, होइन? माइटर हुन्छ, अनि हाम्रो आमा बुवा जस्तै हाम्रो चाहिँ उहाँ गुरु हो है, बुझ्नुभयो? अनि हो, आज गुरुले के भनिरहेछ भने, आज हामी एउटा, अब हामी जुन अहिले रातो लुगा लगाएको छ नि, हो, लगाउनुको अर्थ के हो? अर्थ उनीहरू बुझ्दछ? हँ? हो, लामा, लामा है, लामा, लामा भने साङ्गा भन्दा, साङ्गा है, साङ्गा आए, साङ्गा भन्ने हो अरे। अनि आएबाट अनि तिमीहरू लामा भन्ने हो। अनि लामामा अनि हामी सबै, के अरे, एउटा प्रवचन, प्रवचन हामीले लिनु पर्दछ अरे। बुझ्यौ? हँ? मेरो भने बुझ्द? हँ? बुझ्द? ཨ་ཡ། གོ་གི་ས་རེད། གོ་ད་གོ། ད་ཁོ་ཚོ། ད་གོ་གི་गुरुले भनेको चाहिँ बुझ्दछ कि नाइँ रे? बुझ्दछ? मैले भने बुझ्दछ? हँ? གོ་གི་འདུག་ས། གོ་གི་འདུག་ས་རེད། ཡ་ཡ། དེ་ནི་ད་དེ་འདྲ་ཡིན་དུས་ཨེ་ནི་ཐོག་མར་ཁོང་ཚོ་ད་ག་རེ་ཟེར་ན། དེ་རིང་ང་རང་ཚོ་སྐྱབས་འགྲོ་སྡོམ་པ་ལེན་དགོས་ཀྱི་ཡོད་རེད། སྐྱབས་འགྲོ་སྡོམ་པ་དེ་ག་རེ་ཟེར་ན། ང་ཚོ་སྐྱབས་སུ་འགྲོ་སའི་ཡུལ་དེ་ག་རེ་རེད་ཟེར་ན། དེ་ནི་སངས་རྒྱས་ཆོས་དང་དགེ་འདུན་དཀོན་མཆོག་གསུམ་རེད། ད་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ། སྡོམ་པ་དེ་ལེན་ནས་དེ་ནི་ང་ཚོ་ག་རེ་ཆགས་པ་རེད་ཟེར་ན། ནང་པ་སངས་རྒྱས་པའི་རྗེས་འཇུག་ཆགས་པ་རེད། आए हामी चाहिँ अब बुद्धको शरण, होइन? बुद्धको शरणमा जाने हामी एउटा प्रवचन, एउटा वचन हामी बोक्दैछौँ रे, है। अनि त्यो चाहिँ के हो भने, बुद्ध हामी तिन, के अरे, त्रिरत्न भन्छ। त्रिरत्न सायद तिमीहरूलाई थाहा नै होला। त्रिरत्न भुन्या एक बुद्ध भगवान छ नि, बुद्ध, होइन? अनि धर्म, धर्म भुन्या अब थपल्या पर्दछ त, हो धर्म। अनि साङ्गा, हो टोप्राले भन्दछ, यही यतो लुगा लगाउने हो। तिनवटाकन अब हामीले प्रार्थना गर्नुपर्दछ अरे। अनि त्यसपछि हामी चाहिँ अब अनि बुद्धिस्ट, होइन, हामी अब लामा बनेको, अनि बुद्धिज्म पनि हुने हो रे। དེ་ནས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དེ་ནས་ང་རང་ཚོ་ནམ་རྒྱུན་རྟག་པར་རེ་ཞིག་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་དེ་འདོན་དགོས་ཀྱི་ཡོད་རེད། अनि हामी अब के अरे बुद्धिज्म भइसकेपछि है, हामी अब लामा भइसकेपछि अनि दिनका दिन हामीहरू के हुन्छ, बुद्ध, धर्म, सङ्घ छ नि, हो, त्यही कारण हामी ढोग्नु पर्ने हो, ढोग्नु पर्ने हो, हामी मुखबाट पनि त्यो भन्नु पर्ने हो रे। ཨ་ཡ། ད་འདི་སྐྱབས་འགྲོ་བྱས་ནས་དེ་ནི་ང་རང་ཚོ་སྐྱབས་འགྲོ་དེ་ལ་ཡ། སྐྱབས་སུ་འགྲོ་ཚར་ནས་ད་ང་ཚོ་སྐྱབས་འགྲོ་སྡོམ་པ་ལེན་ནས་སྐྱབས་འགྲོ་བསླབ་བྱ་དེ་ཉམས་ལེན་བྱེད་དགོས་རེད། སྐྱབས་འགྲོ་བསླབ་བྱ་དེ་ག་རེ་རེད་ཟེར་ན། སངས་རྒྱས་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་ལ་ཡང་སྐྱབས་སུ་འགྲོ་དགོས་མ་རེད། अनि हामी अब बुद्धको शरणमा गइसके, हामी अब वचनहरू हामी अब हामी लिन्छौँ नि है, बुद्धको वचन हामी लिइसकेपछि, धर्मको हामी लिइसकेपछि, होइन, त्यो प्रवचनहरू हामी अब आफ्नै आफूले लिइसकेपछि, होइन, अनि त्यो अब हामीहरूलाई अब बुद्धको वचनलाई हामी के अरे, हामी बुद्धको वचन, बुद्धको अनुयायी भयो। अनुयायी कुनै थाहा छ? अनुयायी थाहा नै? अनुयायी भनेको अब बुद्धको काखमा जाने, बुद्धको ठाउँमा हामी जाने। त्यो भइसकेपछि अब अनि जथाभावी देउताहरू, होइन, देउताहरूलाई अब अनि ढोग्नु हुँदैन अरे, बुझ्यो? हामी गाउँघरमा देउताहरू हुन्छ, अनि त्यहाँ के अरे धामीहरू हुन्छ नि, हो, तिनीहरूको अनि अब के अरे उनीहरूको शरणमा जानु हुँदैन अरे। དེ་ནས་ཆོས་ལ་སྐྱབས་སུ་སོང་ནས་དེ་ནི་ང་ཚོ་སེམས་ཅན་འབུ་ཆུང་ཆུང་རེད་པ་དེ་འདྲ་སྲོག་ཆགས་ཆུང་ཆུང་དེ་འདྲ་བསད་ཡ་ཡོད་མ་རེད། ཆོས་ལ་སྐྱབས་སུ་ཕྱིན་ནས། अनि हामी धर्मको शरण, होइन, धर्मको हामी प्रवचनलाई हामी अब त्यो के अरे स्वीकार्यो भने धर्मलाई, होइन, धर्म भनेको थाहा छ? त्यो हामी अहिले जुन पढ्ने पाठहरू छ नि, बुद्धको वचनहरू, बुद्ध, गौतम बुद्ध छ नि, थाहा छ गौतम बुद्ध? हँ? गौतम बुद्ध हो, उहाँको प्रवचनलाई, उहाँ ऊ हो, गौतम बुद्ध ऊ फोटो त्यहाँ छ, होइन? हो, उहाँको अनि भन्या त्यो शब्दहरूलाई हामी त्यो गऱ्यो भने अनि धर्म हो, धर्म चाहिँ त्यो उहाँको भनेको कुराहरू नै धर्म भन्छ, होइन? उहाँले त्यो के अरे प्रवचनहरू दिएको हो। त्यसलाई हामीले अब उसको शरणमा गइसकेपछि हामी ससाना किराहरू हुन्छ नि, किरा थाहा छ? किरा, फट्याङ्ग्रा हो, तिनीहरू मार्नु हुँदैन रे, पाप हो रे, बुझ्यो? हो, तिनीहरू अब कदापि नगर्ने रे। किरा फट्याङ्ग्राहरूसँग, त्यो किरा फट्याङ्ग्राहरू मार्ने, जीव जनावरहरूले दुःख दिने चाहिँ नगर्नु रे। ཨ་ཡ། དེ་ནས་དགེ་འདུན་ལ་སྐྱབས་སུ་སོང་ནས་དེ་ནས་གྲོགས་མུ་སྟེགས་ཅན་དང་མི་འགྲོགས་ཟེར་ཏེ་དེ་ནས་མི་སྡུག་ཅག་ཐ་མག་ནག་པོ་འཐེན་མཁན་འདྲ་མི་འདྲ་བྱེད་མཁན་མི་བསད་མཁན་སྐྱག་རེས་རྒྱག་མཁན་མི་སྡུག་ཅག་དེ་ཚོ་མཉམ་དུ་གྲོགས་པོ་བྱེད་རྒྱུ་ཡོད་མ་རེད། अब होइन, तिमीहरू आजदेखि सङ्घको शरणमा गइसकेपछि, सङ्घ भनेको लामाहरू थाहा छ, अनि ठुलो गुरुहरू जस्तै लामाहरू, होइन, सङ्घको अनि शरणमा गइसकेपछि अब हामी मित्र भन्छ नि, हात्या, हात्या भन्छ अहिले हौ, हात्या, हात्या नराम्रो नराम्रो हात्यासँग लाग्नु होइन अरे है। अनि त्यो सिगरेट खाने, सिगरेट खान्छ नि, ऊ खैनी खाने, अनि नराम्रो नराम्रो जे पाए त्यही बोल्ने हात नजानु रे। अब तिनीहरूसँग लाग्ने होइन रे है, बुझ्यौ? ओइ भाइ, हुन त? हँ? हुन त? मेरो बुनिया बुझ्दो? हो। ད་དེ་ནས་ང་རང་ཚོ་སྐྱབས་འགྲོའི་སྡོམ་པ་ཞུས་ཚར་ནས་ཁ་ལག་ཟ་བའི་སྐབས་ལ་སྔོན་ལ་ཡང་དཀོན་མཆོག་ལ་མཆོད་པ་ཕུལ་དགོས་ཀྱི་ཡོད་རེད། ཁ་ལག་གང་བྱུང་མང་བྱུང་ཟ་ཡ་ཡོད་མ་རེད། སྔོན་ལ་མཆོད་པ་ཕུལ་དགོས་རེད། अब हामी आज त्यो बुद्धको शरणमा गइसकेपछि खाना खानुभन्दा अगाडि भगवान्लाई प्रार्थना गर्नुपर्छ अरे, बुझ्यो? प्रार्थना, खाना खानुभन्दा जथाभावी खाना आयो कि जम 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 चबाउनु हुँदैन अरे। अनुशासन गरेर पहिला हाम्रो भगवान्लाई सम्झिने, प्रार्थना गर्ने अरे। ཨོ་དེ་ནས་སངས་རྒྱས་ཀྱི་སྐུ་ག་འདྲས་ཅིག་ཡོད་ནའི་དེ་ཚོ་ལ་ཡ་དེ་ནས་གུས་ཞབས་བྱས་ཕྱག་འཚལ་བྱེད་དགོས་ཀྱི་ཡོད་རེད། अनि अब बुद्धको, होइन, बुद्धको अनि मूर्तिहरू, होइन, अब लेख्या चित्रहरू हुन्छ नि, चित्र गर्न थाहा छ? बुद्ध, गौतम बुद्धको चित्रहरू देखेको, गौतम बुद्धको फोटोहरू जहाँ देखिन्छ त्यहाँ अब हामीले ढोग्नुपर्छ अरे। हो, यो हाम्रो एउटा अब राम्रो मार्ग देखाउनेकोमा एउटा त्यो भगवान हो भनेर सबैले जहाँ पाए, जहाँ देखे पनि त्यहाँ ढोग्नुपर्छ अरे। अनि उहाँलाई, होइन, आदर गर्ने, बुझ्यो? आदर, आदर। དེ་ནས་ད་ཆོས་ལ་སྐྱབས་སུ་ཕྱིན་ནས་དཔེ་ཆ་དེ་ཚོ་ལ་ཡང་གུས་ཞབས་བྱེད་དགོས་རེད། དཔེ་ཆ་དེ་ཚོ་ང་ཚོ་གུས་ཞབས་ཤིག་བཞག་པ་མ་གཏོགས་དཔེ་ཆའི་སྒང་ལ་རྡོག་རྫིས་བཏང་ཡག་དང་དཔེ་ཆ་རལ་ཡག་དང་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། अनि धर्मलाई, धर्मको हामी परिवर्तन, धर्मलाई, होइन, हामी आफैले अब के अरे स्वीकारिसकेपछि, धर्मको शरणमा गइसकेपछि यस्तो, होइन, पुस्तकहरू हुन्छ नि, किताब, पुस्तक भन्छ, होइन, थाहा छ नि, नेपाली पढेको होला नि, हो। पुस्तक, गौतम बुद्धको परिवचन दिएको पुस्तकहरू मात्र होइन नि, जुनसुकै पुस्तक, होइन, जुनसुकै पुस्तकलाई अब, होइन, आदर गर्नुपर्छ, ढोग्नुपर्छ, विद्या पाइन्छ अरे, विद्या। अनि जथाभावी कुल्चिने, फाल्ने त्यस्तो गर्नु हुँदैन अरे है। ད་དེ་སྐྱབས་འགྲོའི་སྡོམ་པ་ཟེར་མཁན་དེ་རེད། यो चाहिँ अब त्यो के अरे हाम्रो बुद्धको, होइन, एउटा शरणमा जाने एउटा अनि पहिला मार्ग चाहिँ हो। ད་དེ་ནས་སྐྱབས་འགྲོའི་སྡོམ་པ་ཚར་བའི་རྗེས་ལ་དེ་ནས་ང་རང་ཚོ་དགེ་བསྙེན་གྱི་སྡོམ་པ་ཟེར་མཁན་དེ་རེད། དགེ་བསྙེན་གྱི་སྡོམ་པ་དེ་ལ་ད་ཁྱེད་རང་ཚོ་གྲྭ་པ་བྱེད་མཁན་ཡིན་དུས་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཟེར་མཁན་དེ་ལེན་དགོས་ཀྱི་ཡོད་རེད། དེ་ལ་ཡང་ཡོངས་རྫོགས་དགེ་བསྙེན་སྡོམ་པ་ཟེར་ན་ག་རེ་རེད་ཟེར་ན། དེ་ནི་ད་གྲྭ་པ་ཡིན་དུས་ཙང་ནས་མི་བསད་ཡ་ཡོད་མ་རེད། ཨེ་ནི་སྲོག་བཅད་པ། ཨེ་ནི་མ་བྱིན་པ་ལེན་པ། ཨེ་ནི་མི་ཚངས་པ་སྤྱོད་པ། ཨེ་ནི་རྫུན། སྐྱག་རྫུན་བཤད་ཡ་མེད་པ། ཨེ་ནི་ད་ག་ནང་བཞིན་གྱི་ཡོངས་རྫོགས་དགེ་བསྙེན་ཡིན་ན་ཆང་འཐུང་ཡ་ཡོད་མ་རེད། དེ་གས་དེ་བྱེད་ཆོག་གི་ཡོད་མ་རེད། आजबाट हामी अब त्यो अहिले हामी बुद्धको मार्गमा जान्छ नि, बुद्ध वचनले पढेर हामी अब बुद्धको वचनलाई हामीहरूले अब के अरे स्वीकारिसकेपछि हामीले अब, होइन, अब हामीले गर्ने काम के हो, नगर्नुपर्ने काम के हो, त्यो चाहिँ बुझ्नुपर्छ अरे है। भने नगर्ने के हो भनेको छ्याङ रक्सी नखाने अरे। छ्याङ, छ्याङ थाहा छ? छ्याङ रक्सी नखाने, चुरोटहरू नखाने, होइन, जथाभावी अनि जे मन लाग्यो त्यही बोल्ने होइन अरे है। जे मन लाग्यो त्यही नबोल्ने, अनि मान्छेलाई अनि झगडा नगर्ने, बुझ्यो? अनि मान्छेले झगडा गरेर मान्छे मार्ने त मार्ने, अनि किरा मार्ने, त्यो त नगर्नु रे। अब त्यो सबै, होइन, हामीबाट अब कहिले अब कदापि गर्दैन भनेर हामीले अब स्वीकार्नुपर्छ, बुझ्यो है? ཧ་གོ་སོང་ང་། ད་དེའི་སྒང་ལ་ཡང་དེ་ནི་ད་དེ་རིང་ཁྱེད་རང་ཚོ་ཚངས་སྤྱོད་དགེ་བསྙེན་ཟེར་མཁན་དེ་རེད། ཚངས་སྤྱོད་དགེ་བསྙེན། ཚངས་སྤྱོད་དགེ་བསྙེན་ཟེར་དུས་ཙང་ནས་ད་དེའི་སྒང་ལ་ཡང་ང་རང་ཚོ་རབ་ཏུ་བྱུང་བ་རེད། རབ་ཏུ་བྱུང་བ་དེ་ག་རེ་རེད་ཟེར་ན། ད་ལྟ་ཁོང་ཚོ་རེད་བ། དགེ་ཚུལ་གྱི་སྡོམ་པ་ཞུས་ཡོད་མ་རེད་བ། ད་ཡིན་ནའི་ཁོང་ཚོ་ད་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཁྱིམ་པའི་རྟགས་དེ་སྤང་དགོས་ཀྱི་ཡོད་རེད། རབ་བྱུང་གི་རྟགས་དེ་ལེན་དགོས་ཀྱི་ཡོད་རེད། ཨ་ནི་དུག་ལོག་དེ་ནམ་རྒྱུན་གོན་ཡག་གི་གོས་ཐུང་སྟོད་ཐུང་དེ་ཕར་ཕུད་ནས་ད་གྲྭ་ཆས་གོན་པ་རེད་བ། དེ་རབ་བྱུང་གི་རྟགས་རེད། ཨ་ནི་སྐྲ་རིང་པོ་བཞག་ཆོག་གི་ཡོད་མ་རེད། སྐྲ་བཞག་དགོས་ཀྱི་ཡོད་རེད། अब आजबाट, होइन, आजबाट त्यो लामा बनिएपछि, होइन, अब अनि के हो भने हामीहरूले अनुशासन चाहिँ एउटा लामाको अनुशासनहरू भोग्नुपर्छ अरे, भोग्नुपर्छ, गर्नुपर्छ, होइन, अनुशासन राम्रो गर्नुपर्छ भनेको। अब हामीले के हो भने हिजोसम्म के हो भने, होइन, हामी अब के अरे, अब त्यतिकै मान्छे, मनुष्य मान्छे हुन्छ नि, त्यो हो। आजदेखि हामी लामा बनिएपछि अब हेर्न, यही टोल्लाको लुगाहरू लाउन, होइन, यस्तो लुगाहरू राम्रो राम्रो यस्तो लुगा लगाउने, यस्तो, होइन, सफा लगाउने, अनि फोहोर जे पायो त्यही नगर्ने। अर्को त्यो, अनि यस्तो प्यान्टहरू हुन्छ नि, प्यान्ट लगाउने, अनि ज्याकेट, अनि अर्को, अनि माले जाले त्यस्तो हुन्छ नि, झिलिमिली त्यस्तो नलगाउनु रे है। अनि कपाल पनि लामो पनि नपाल्नु रे, पाल्नु पनि हुँदैन है। हो, अब हामीले के हो भने मान्छेले देख्यो भने, ओहो, यो मान्छे चाहिँ हाम्रो एउटा आदर गर्ने मान्छे हो भनेर त्यो एउटा देख्दाखेरि त्यस्तो बनाउने रे। अब अनुशासनमा बस्ने, बुझ्यो? ཨོ་ད་གཤམ་ལ་ཡ་དེ་ནི་ཁོང་ཚོ་ད་ངས་མར་འདོན་དུས་ཙང་ནས་ཁོང་ཚོ་རྐང་པ་དེ་རྐང་པ་གཡས་པ་དེ་རྐང་པ་པུས་མོ་གཡས་པ་དེ་མར་བཙུགས་རེད་བ། གཡོན་མ་དེ་ཡར་བསླངས། འདུག་སེ་བྱས་ནས་ལག་པ་འདི་འདྲས་སེ་བསྡད་དགོས་རེད། अब होइन, अहिले गुरुले, हामीले गुरुले जे माथिबाट जे वचन दिन्छ नि, वचन परिवचनहरू दिन्छ नि, हामी त्यस्तै माथि गर्ने होइन। गुरुले जे भने हामी बन्ने होइन। अब बस्दाखेरि अनि यो के अरे दाहिने यो गुँडा छ नि, हो, दाहिने गुँडा यो मार होला, यो पार होला। अनि यो दाहिने गुँडा चाहिँ मुनि भुइँमा टेक्ने, अनि यो के अरे यो बाउँ त्यो खुट्टा चाहिँ मुनि भुइँमा टेक्ने। म गर्छु, तिमीहरू त्यस्तै गर्ने है। अनि त्यस्तै बस्ने है सबैजना है। यस्तो। यस्तो होइन, यस्तो गर्ने। अनि यो गुँडा छ नि, यो होइन, यो गुँडा मुनि भुइँमा टेक्ने। अनि यो यहाँ खुट्टा यहाँ राख्ने, यस्तो राख्ने सबै। अनि यस्तो हात यस्तो गर्ने। हो, त्यस्तो। उसले बस्यो होइन, हो, त्यस्तो सबैजना यस्तो बस्ने। अनि दाहिने मुनि टेक्ने, दाहिने। दाहिने चाहिँ, अनि हात चाहिँ यस्तो गर्ने। ल। ཨོ་ཡ། ད་ཁོ་ཚོ་དེ་ཚོ། ཨོ་ཡ། ད་ཁོ་ཚོ་ངས་མ་ཚིག་རེ་རེ་ལབ་དགོས་རེད་བ། ཁོ་ཚོ་དེ་ནང་བཞིན་ཡང་རྗེས་ཟློས་བྱེད་ཟེར་ལབ་ཨ། अब होइन, सुन्नु है, यहाँ पहिला त्यहाँ जहाँ पायो त्यहीँ नबोल्नु। अनि गुरुले, तिमी अलिक मुनि बस्नु। ओ, यो यस्तो गरेर बस्नु। यो होइन, गुँडा मुनि टेक्नु, दाहिने गुँडा मुनि टेक्नु। ए, दाहिने गुँडा चाहिँ मुनि टेक्नु, दाहिने गुँडा। अक्को हो, अक्को, अक्को हो, त्यही माथि उठाऊ। हो, त्यो। हो, अब हात यहाँ राख्ने। अनि गुरुले, अनि माथिबाट गुरुले होइन, गुरुले माथिबाट जे भन्छ नि, परिवचन, गुरुले अब वचनहरू माथिबाट दिन्छ नि, त्यो हामी सँगै माथि भुन्ने है, भुन्ने है, है। ཨོ་རེད། ད་ཁོ་ཚོ་ངས་ལབ་པ་དེ་ཡང་རྗེས་ཟློས་བྱེད་ལབ་ཞུ་སོང་ཨ། ད་འདུག་སེ་བསྡད་ཚར་རེད་བ། འདུག་སེ་ཁོ་ཚོ་འདུག་སེ་བསྡད་ཡོད་རེད་བ། འདུག་སེ་བསྡད་ཡོད་རེད་བ། དེ་འདྲའི་བྱས་རེད་བ། ད་ཁྱེད་རང་ཚོ་ལབ་ཤོག་ཨ། ངས་མ་ལབ་གི་རེད་བ། गुरुले जे भन्छ त्यही माथि भन्ने है। བཙུན་པ། བཙུན་པ། དགོངས་སུ་གསོལ། དགོངས་སུ་གསོལ། བདག་མིང་། བདག་མིང་། སོ་སོའི་མིང་དེ་ལབ་ཤོག་आफ्नो नाम भन्न। आफ्नो नाम भन्न। आफ्नो नाम भन्ने। नाम भन अब। आफ्नो नाम भन्न सबै। तेन्जिङ लामा। ད་ཡུ། བདག་མིང་། བདག་མིང་། འདི་ཞེས་བགྱི་བ། འདི་ཞེས་བགྱི་བ། དུས། དུས། ད་ནས། ད་ནས། བཟུང་སྟེ། བཟུང་སྟེ། ཇི་སྲིད། ཇི་སྲིད། འཚོ་བའི། འཚོ་བའི། བར་དུ། བར་དུ། རྐང་གཉིས། རྐང་གཉིས། རྣམས་ཀྱི། རྣམས་ཀྱི། མཆོག། མཆོག། སངས་རྒྱས་ལ། སངས་རྒྱས་ལ། སྐྱབས་སུ། སྐྱབས་སུ། མཆིའོ། མཆིའོ། འདོད་ཆགས་དང་། འདོད་ཆགས་དང་། བྲལ་བ། བྲལ་བ། རྣམས་ཀྱི། རྣམས་ཀྱི། མཆོག། མཆོག། ཆོས་ལ། ཆོས་ལ། སྐྱབས་སུ། སྐྱབས་སུ། མཆིའོ། མཆིའོ། ཚོགས། ཚོགས། རྣམས་ཀྱི། རྣམས་ཀྱི། མཆོག། མཆོག། དགེ་འདུན་ལ། དགེ་འདུན་ལ། སྐྱབས་སུ། སྐྱབས་སུ། མཆིའོ། མཆིའོ། བདག། བདག། ཇི་སྲིད། ཇི་སྲིད། འཚོ་བའི། འཚོ་བའི། བར་དུ། བར་དུ། ཡོངས་རྫོགས། ཡོངས་རྫོགས། དགེ་བསྙེན་གྱི། དགེ་བསྙེན་གྱི། དགེ་བསྙེན་དུ་སློབ་དཔོན་གྱིས་བཙུན་པས་བཙུན་པས། གཟུང་དུ་གསོལ། ཨ་ཡ། ད་ཨང་གཉིས་པ་འདིར་ད་ཡང་བསྐྱར་འགྲོ་གི་རེད། བཙུན་པ། དགོངས་སུ་གསོལ། བདག་མིང་། འདི་ཞེས་བགྱི་བ། དུས། ད་ནས། བཟུང་སྟེ། ཇི་སྲིད། འཚོ་བའི། བར་དུ། རྐང་གཉིས། རྣམས་ཀྱི། མཆོག། སངས་རྒྱས་ལ། སྐྱབས་སུ། མཆིའོ། འདོད་ཆགས་དང་། བྲལ་བ། རྣམས་ཀྱི། མཆོག། ཆོས་ལ། སྐྱབས་སུ། མཆིའོ། ཚོགས། རྣམས་ཀྱི། མཆོག། དགེ་འདུན་ལ། སྐྱབས་སུ། མཆིའོ། བདག། ཇི་སྲིད། འཚོ་བའི། བར་དུ། ཡོངས་རྫོགས། དགེ་བསྙེན་དུ། བཙུན་པས། གཟུང་དུ་གསོལ། ད་གསུམ་པ་དེ་རེད་ད། སློབ་དཔོན། དགོངས་སུ་གསོལ། བདག། མིང་། འདི་ཞེས་བགྱི་བ། དུས། ད་ནས། བཟུང་སྟེ། ཇི་སྲིད། འཚོ་བའི། བར་དུ། རྐང་གཉིས། རྣམས་ཀྱི། མཆོག། སངས་རྒྱས་ལ། སྐྱབས་སུ། མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག། ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག། དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་བའི་བར་དུ་ཡོངས་རྫོགས་དགེ་བསྙེན་དུ་སློབ་དཔོན་གྱིས་གཟུང་དུ་གསོལ། ཐབས་ཡིན་ནོ། ཁྱེད་རང་ཚོ་ལེགས་སོ་ལེགས་སོ། ལེགས་སོ་བ་ན། གཙུག་ཕུད་འབུལ་བ་ལ་སྤྲོའམ། ཁྱེད་རང་ཚོ་སྤྲོ་ལ་ཅི། སྤྲོ་ལ་ཅི། འོ་ཡ། ད་ཁྱེད་རང་ཚོ་སྐྲ་དེ་འདི་ག་བ་འདུག་ད་འདི་ཅི། འོ་ཐེ་འདི་འདི་བྱམས་བརྩེ་དེ་འདི་ཡོད་འདི་ཡོད། ཁྱེད་རང་འདི་ནས་གཏུབ་ཡོད་ནའི་འགྲིག་ས་རེད། འདི་མིན་ནས་ཡ་ད་ཧ་ད་འདི་འདི། ཨ་མ་ཁོ་སྐྲ་མང་པོ་ཞིག་འདུག་त्यसको त्यसको। ཨ་ཡ་ད་ཤི། ཡ་ད་འདི་ཤོག་འདི་ཤོག་རེ་རེ་བྱས་རེ་ཤོག་འདི་ཤོག་ཨེ་ད་ལེ། तिमी यता आउनु। यता आऊ। यता आऊ। आया। त्यसको। ཁྱེད་རང་ཚོ་འདི་ད་ཁྱེད་རང་ཚོ་མིང་གསར་པ་རེད་ཟེར། རབ་བྱུང་གི་མིང་རེད་ཟེར་ད། དཀོན་མཆོག་བསྟན་སྐྱོང་། धन्यवाद भन्ने। དཀོན་མཆོག་བློ་གསལ། धन्यवाद भन्ने गुरुलाई। ཐུགས་རྗེ་ཆེ་भन्ने। དཀོན་མཆོག་མང་ཐོས། དཀོན་མཆོག་བསྟན་འཕེལ། དཀོན་མཆོག་དད་ལྡན། དཀོན་མཆོག་ཉི་མ། དཀོན་མཆོག་འོད་ཟེར། དཀོན་མཆོག་ཆོས་དར། དཀོན་མཆོག་བསམ་འགྲུབ། དཀོན་མཆོག་བསམ་འགྲུབ། དཀོན་མཆོག་སྨོན་ལམ། དཀོན་མཆོག་བཀྲ་ཤིས། དཀོན་མཆོག་བཟང་པོ། དཀོན་མཆོག་ལྷག་བསམ། ཨོ་ཡ་ད་ནི་ཨ་ད། ཨོ་ད་དུང་སི་རེད། अब होइन, यो चाहिँ तिमीहरू आफ्नो त्यो अहिले जुन यो दिएछ नि, यो तिम्रो होइन, यो होइन। ओए, यहाँ हुन भयो, हुन भयो। ए, सबै यहाँ सुन है। यही छ नि। अब तुम्बा नाम, नाम, नाउ थाहा, नाम, now, now. तुम्बा now होइन, now यही, के अरे, नयाँ हुन्, नयाँ होइन। अब घरको नाउँ छ नि, त्यो यहाँ अब काम लाग्ने होइन। अब यही नाउँ नयाँ हो, आफ्नो राख्ने है। यही तुम्बा अक्काको नाम नदे, अक्काको नाम नदे है। आफ्नो राखे है। बुझ्यो? अब तिम्रो नाम के हो भन्यो भने, सोध्यो भने यहाँ गुरुले यहाँ यस छ। यो जहाँ पायो त्यहाँ नफाल है। अनि यो उसको नाम कुन्जो होसेर रहेछ। यो आउँछ नि कुन्जो होसेर भनेर, होइन? हो, यो जहाँ पायो त्यहीँ नफालाए है। आफै राखे। སྐྲ་ཏོག་ཙམ་ཅིག་ཕབ་རེད་བ། སྐྲ་ཏོག་ཙམ་ཕབ་ཡག་དེ་ག་རེ་རེད་ཟེར་ན། ད་ང་ཚོ་འཁོར་བའི་རྩ་བ་དེ་བཅད་པ་ཡིན་ཟེར་གི་རེད། ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་དེ་དཀོན་མཆོག་ལ་ཕུལ་ཡིན་ཟེར་གི་རེད། སྐྲ་ཏོག་ཙམ་ཕབ་ཡག་नभए नभए यहाँ तिम्रो त्यो जुनी छे त, जुनी है, देऊ। अघि छे, अहिले काट्यो नि, गुरुले काट्यो नि, जुनी काट्यो। त्यो काट्नु चाहिँ अब हामी आजदेखि अब त्रिरत्न, बुद्ध, धर्म, संघ, होइन? हो, त्यही कारण हाम्रो अब के भन्दा अब शरीर होइन, यो सबै शरीर चाहिँ अब हाम्रो अब त्रिरत्नलाई, के अरे, त्रिरत्नको शरणमा गएको हो अरे, बुझ्यो? अब आजदेखि म नराम्रो काम गर्दैन, अब नराम्रो मान्छेसँग लाग्दैन भनेको न। अब त्यो के अरे, अब कसम, कसम थाहा छ? कसम खाएको जस्तै हो अरे, बुझ्यो? ཨོ་ཡ། ད་དེ་ནི་ཁྱེད་རང་ཚོ་ལ་ཡ་དེ་ནི་ངས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རེ་རེ་སྤྲད་ཀྱི་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་ག་རེ་ཟེར་ན། སངས་རྒྱས་མཉན་ཡོད། མཉན་ཡོད་རེད་བ། མཉན་ཡོད་གྲོང་ཁྱེར་ལ་སངས་རྒྱས་ལོ་25བཞུགས་པ་རེད། འདི་མཉན་ཡོད་ཀྱི་ས་ཆའི་ས་ནས་བཟོས་བཞག་པའི་དེ་ནི་སངས་རྒྱས་ཀྱི་སྐུ་རེད། འདི་བྱིན་རླབས་ཆེན་པོ་རེད། རྩ་ཆེན་པོ་རེད། འདི་ཁྱེད་རང་ཚོ་ཨེ་ནི་སྐེ་ལ་བཏགས་ནས་ཉར་དགོས་རེད། ད་ང་ཚོ་གྲྭ་པ་བྱས་ཚར་རེད་ཞུ་གི་དེ། ང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན། གྲྭ་པ་ཡིན་བསམ་པའི་བསམ་བློ་དེ་གཡུག་ཡ་ཡོད་མ་རེད། अहिले अब होइन, यहाँ हुन है, सबै हुन, ओए भाइ, अब सबै हुन। अब यो गुरुले अहिले बुद्धको एउटा मूर्ति एउटा एउटा तिम्रो घाँटीमा लगाउने एउटा दिन्छु रे। त्यो चाहिँ अनि जहाँ पाए त्यहीँ नफाल्नु रे। यो चाहिँ होइन, अब उता के अरे श्रावस्ती होइन, एउटा बुद्ध अब 24 वर्ष, 24 साल त्यहाँ बसेको ठाउँको हो रे। अनि बुद्ध चाहिँ, यो चाहिँ तिमीहरूले लगायो भने तिमीहरूलाई नराम्रो, अनि तिमीहरूलाई के अरे, अनि बाधाहरू त्यस्तो काहीँ हुँदैन, राम्रो हुने हो रे है। जहाँ पाए त्यहीँ नफाले, ओए। ཁོ་གྱོང་པོ་འདུག་ག། གཅིག་པ་གཅིག་རྐྱང་འདུག། ང་ཚོ་ལྟ་ན་འདི་ན་གྲྭ་ཆུང་ཆུང་ཆུང་ཡོད་རེད། ཨེ་ནི། ཡི་གེ་དོལ་པོ་ནས་ཡིན་པ། ཨེ་ནི། ཁོ་དང་འདི་ནི་གཅིག་པ་གཅིག་པ་འདུག་སོ། སྤྱོད་པ་དང་ཆུང་ཆུང་། ཨོ་ཐུགས་རྗེ་ཆེ་ད། अब सबै हात दुवै यसो जोड्ने। अब ལག་པ་དུ་ཕྱག་རྒྱ་བྱས་ཏེ། ཨོ་ཡ། ཨོ་ཡ། ད་འདི་ནས་ཡ། ག་རེ་ཟ། སྟོབས་རྒྱལ། སྟོབས་རྒྱལ་ཁྱེད་རང་གིས་ཁོ་ཚོ་ལ་ཡ་སྐུ་འགྱེད་རེ་རེ་ཕུལ་དང་། སྒོར་མོ་500 500། ཨོ་ཁོ་ཚོ་ད་འདི་རེད། ད་ཕྱག་གསུམ་འཚལ། དེ་འདི་ནས་ཡ་ཁོ་ཚོ་ལ་སྐུ་འགྱེད་རེ་རེ་ཕུལ་ཤག། ད་ཁོ་ཚོ་དགེ་འདུན་ཆགས་ཚར་ད། འཕགས་པའི་དགེ་འདུན། ཁོ་ཚོ་འཕགས་པའི་དགེ་འདུན་ཆགས་ཚར་ད། འདི་ནི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་འགྱུར། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར། ཕྱོགས་བཅུའི་གང་གཱའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་འགྱུར། བྱང་ཆུབ་ཤིང་དབང་དྲུང་གཤེགས། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་འགྱུར། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་འགྱུར། འགྲོ་བ་ཀུན་གྱི་ཆོས་ཀྱི་མཐུ་རྣམས་ནི། ཐོབ་པར་གྱུར་ཅིག་རབ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་དང་འདྲེས་པ། ཁོ་ན་ཉིད་ལས་ཕུལ། སྡིག་པ་གང་དང་འདྲེས་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས། ཇི་ལྟར་པད་མོ་ཆུ་མིག་འཆར་བ་བཞིན། ཉི་ཟླ་སྣང་བ་ཐོགས་པ་མེད་ལྟར་གྱུར། ཞིང་གི་ཕྱོགས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི། བདེ་བ་དག་ལ་འགྲོ་བ་ཀུན་བཀོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་སྐྱེ་བ་ཀུན་ཏུ། བདག་གི་སྤྱོད་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་འགྱུར། ལུས་དང་ངག་རྣམས་དག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་དང་ཡང་རྟག་ཏུ་འཕྲད་པར་འགྱུར། དེ་དག་བདག་གིས་ནམ་ཡང་། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དང་། མ་འོངས་སྐྱེ་བ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི། བར་གྱི་བཟང་པོ་སྤྱོད་པ་རྣམ་པར་སྦྱང་བ་ཡང་། མ་འོངས་སྐྱེ་བ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། གཟུགས་མེད་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། རྡུལ་གྱི་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་སུ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱད་པ་སྤྱོད་ཅིང་བལྟ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་མཆོག། སྐྲ་ཚོམ་ཁྱོད་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། སྐྱེ་བ་རྒྱ་མཚོར་སྤྱོད་ཅིང་རབ་ཏུ་སྤྱོད། གསུང་ཞིང་། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་དང་། འཁོར་ལོ་གསུམ་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་སྐྱེ་བ་ཐམས་ཅད། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག །སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི། དེ་དག་སྐད་ཅིག་གཅིག་ལ་བདག་ཡི་རང་། རྟག་ཏུ་དེ་དག་གིས་ནི། གང་ཡང་དུས་གསུམ་དག་གིས་ཞིང་བཀོད་པ། དེ་དག་དུས་གཅིག་དོན་དུ་མངོན་པར་སྤྲུལ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དག་ཏུ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ནས་མྱུར་བའི་བརྩོན་འགྲུས་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཐེག་པ། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་རྒྱལ་བ་བྱམས་པ་དག་གིས་ཐོབ། ཀུན་ཏུ་རྒྱལ་བའི་བསོད་ནམས། ཆགས་པ་མེད་པར་གྱུར་པའི་ཡེ་ཤེས་ཐོབ། ཤེས་རབ་དག་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་བསྒྲུབ་པར་བགྱི། ལས་ཀྱི་སྟོབས་རྣམས་ཡོངས་སུ། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བགྱི། བདུད་ཀྱི་སྟོབས་རྣམས་རྟག་མི་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བགྱི། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་ཅིང་། སྐྱེ་བ་རྒྱ་མཚོར་མི་འགྱུར་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གིས་མི་ནི་ཀུན་ཏུ་བཟང་། སྐྱེ་བ་དེ་དང་མཚུངས་པར་སྐྱེ་བའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་དང་། བསྔོ་བ་བཟང་པོ་སྐྱེ་བ་ཅི་འདྲ་བ། དེ་འདྲ་དག་ཡང་དེ་དང་མཚུངས་པར་འགྱུར། ཀུན་ནས་རྒྱལ་བ། རེ་རེ་བཞིན་ནི་སྨོན་ལམ་བྱ་བར་བགྱི། མ་འོངས་སྐྱེ་བ་ཀུན་ཏུ་མི་སྐྱོ་བ། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་ཡི། ཡོན་ཏན་རྣམས་ཀྱང་ཚེ་སྲོག་མེད་པར་འགྱུར། སྤྱོད་པ་མཚམས་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་འཚལ་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་རྟག་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་སྐྱེ་བར། གང་གིས་བསྔོ་བའི་སྐྱེས་བུ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ནི། བསོད་ནམས་དམ་པའི་མཆོག་ཏུ། གང་གིས་བྱང་ཆུབ་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲོགས་ཀུན་མངོན་པར། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ཉེ་བར་མི་སྟེར་བ་སོགས། མི་བཟད་དེ་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡི་བཟང་པོ་སྤྱོད་པ་འདི་བརྗོད་ན། མྱུར་དུ་མ་ལུས་ཡོངས་སུ། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་སྨྲ་པོ་དེ་མི་དང་། འཇིག་རྟེན་གསུམ་པོ་ཀུན། བྱང་ཆུབ་གཤེགས་པ་དྲུང་དུ་དེ་ཉིད་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དོན་སྒྲུབ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་འདུལ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་གཏོང་རྣམས་ཀློག་པ་ཡིས། དེ་ཡི་རྣམ་པར་སྨིན་པ། བྱང་ཆུབ་མཆོག་ལ་སེམས་ཉིད་མ་བརྗེད་ཅིང་། འཇམ་དཔལ་རྗེ་བཙུན་མཁྱེན་ཅིང་དཔའ་བ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་ནི། རྒྱལ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་ནི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་ཀྱིས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་སོང་སྟེ། མངོན་སུམ་སྣང་བ་མཐའ་ཡས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་གནས་ནས་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་རྒྱལ་བའི་སྐྱེ་བོ་ས་ཆེན་བདེ་བ་དང་། པདྨ་དམ་པ་ཤིན་ཏུ་མཛེས་ལེགས་ཀྱི། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོས་གྱུར། དེ་ནས་བདག་གིས་ལུང་བསྟན་རབ་ཏུ་ནི། སྤྲུལ་པ་མང་པོ་བྱེ་བ། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བྱེད། བཟང་པོ་སྤྱོད་པའི་སྨོན་ལམ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་དགེ་བའི་རྩ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་མཐའ་ཡས་དམ་པ། འགྲོ་བ་དང་བའི་ཆུ་བོར་བྱེ་བ་དང་། འོག་མིན་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་བ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་གྱི། ཀུན་ཏུ་བཟང་པོ་སྦྱིན་པའི། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འགྲོ་བའི་སྡུག་བསྔལ་མི་འཇིགས་པོ། བདེ་བ་ཐམས་ཅད་འབྱུང་། བསྟན་པ་ཉིད་དང་སྐུ་དེ་དང་། བཅས་ཏེ་ཡུན་རིང་གནས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་དག་སར་གྱུར་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཤེས་བྱ་ཀུན་གཟིགས་ཀུན་གྱི་ཆུ་སྐྱེས་ཀྱི། རྟེན་འབྲེལ་གནད་ལ་དབང་དུ། རིན་ཆེན་དཔལ་གྱི་བསྟན་པ་གསལ་བདེ་བར། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཅིག། དགོངས་པ་རྣམས་དང་བཀའ་དང་མཐུན་པ་ཡི། མ་ནོར་ལམ་དང་རྒྱལ་བ། ས་བཅུ་མགོན་པོ་འབྲི་གུང་རིན་ཆེན་གྱི། བསྟན་པ་དར་ཞིང་ཡུན་རིང་གནས་གྱུར་ཅིག། ཨོ་ཐུགས་རྗེ་ཆེ། ད་འགྲིག་སོང་། རིན་པོ་ཆེ་ལགས་ཡིན། ཨོ། ཐུགས་རྗེ་ཆེ་བ། ཐུགས་རྗེ་བ་ནི། ཐུགས་རྗེ་ཆེ་བ་ནི། ཐུགས་རྗེ་ཆེ་བ་ནི། ཡ་ཡ། धन्यवाद भनेको है। ཐུགས་རྗེ་ཆེ་भनेको चाहिँ धन्यवाद भनेको। धन्यवाद भाइ। ཁ་ཟས་མཆོད་ད། དེ་ནས་ཁོང་ཚོ་ཁ་ཟས་མཆོད་ཞུ། ཁ་ཟས་ཅི་ཡིན་མཆོད་ད། ཞལ་དྲོ་ཁ་དྲོ་བའི་ཁ་དྲོ། མཆོད་དེ་རྒན། རྒན་མཆོད་དེ་འདི་ནས་མཆོད་དེ་འདི་མི་ཨ་ནི་དབུ་སྐད་བཟོས་པ་རེད། ཡག་པོ་བཟོས་འདུག་མི། ཁ་ནི། ཁ་ནི། ཁོ་ཚོ་ཡང་ཨ་རུ་སྙིང་རྗེ། ཨ་ཡ། ཆུང་ཤོས་དེ་གྱོང་པོ་ཞིག་འདུག་ཨ་ཁོ། འདི་འདུག་འོ་ནས། ཁོ་ཆུང་པོ་ཡིན་པ་ལས་གྱོང་ཡིན་པ་རེད། ཁོ་པེ་ཤག་ངོ་ཤེས་ཀྱི་ན། ཨེ་དེ་ཅི་ཡོད། ཀི་ཡོད། ཀ་དེ་ཡོད། དངུལ་དང་རེད་ས། རེད་ས། ཨ་རེད་དངུལ། ལགས་སོ་ཐུགས་རྗེ་ཆེ་བཀའ་དྲིན་ཆེ་སོང་ད། ཁ་བཏགས་ཁ་རང་ཚོ་སྐེ་ལ་ཕར་གཡར་ཤོག་སྐེ་ལ་ཕར། སྐེ་ཕར་སྐེ་ལ་ཡོད་དེ་ནི་ཁྱེད་རང་ཚོ་ཆེ། ཨ་ལེ། མཉམ་དུ་པར་ཞིག་རྒྱག་གི་ནས་རྒྱབ་ཁ་བཏགས་དེ་གི་སྐེ་ལ་གོན། འདི་ཤོག་ཨ་འདི་འདི། ལོ་ཤེ་ཨ་ང་ཚོ་པར་ཞིག་རྒྱག་གི་ནས་རེད། ཨ་ད་དེ། ཨ་ཡ། ཐུགས་རྗེ་ཆེ་ད་འགྲིག་སོང་། ཡ་ཡ། ཐུགས་རྗེ་ཆེ་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཞལ་ཟས་མཆོད་རྒན་རྒན། ཁ་ཟས་མཆོད་པས། རྒན་ཁྱེད་ཞལ་ལག་མཆོད་པས།